བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་དེ་རིང་གསར་འགོད་གསལ་བསྒྲགས་ཐེངས་84པ་དེ་དེ་ནས་མ་2021ཕྱི་ཟླ་11གི་ཚེས་4ཉིན་མོ་དེ་དེ་ནས་མ་གསལ་བསྒྲགས་ཞུ་ཡ་ཡིན། ད་ལྟ་གསལ་བསྒྲགས་ཞུ་མཁན་ཁོངས་ལ་ད་ལྟ་བདེ་ལེགས་སྨན་ཁང་ནས་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་འདུག་སེ་ཆགས་ཡོད། དེ་རིང་ད་ལྟ་འདས་པའི་གི་བདུན་ཕྲག་གཅིག་ནང་གི་གྲུབ་དོན་འདི་ནས་མ་ཞུས་པ་ཡིན་ན། འདས་པའི་བདུན་ཕྲག་གཅིག་ནང་ད་ལྟ་སྒོ་དབྱེའི་ཟུར་འཇོག་ཁང་དང་འབྲེལ་བ་འདི་རྒྱ་གར་ནང་ས་གནས་གྲངས་དགུ། བལ་ཡུལ་ནང་གི་ས་གནས་གྲངས་གཅིག་བྱས། ད་ལྟ་རང་ཁྱིམ་ལ་བཞུགས་བསྡད་མཁན་འདི་མི་གྲངས་60དང་། དེ་ནས་ཚོགས་སྡེའི་ཟུར་ཁང་ནང་བཞུགས་བསྡད་པའི་མི་གྲངས་འདི་མི་གྲངས་145བཅས་བསྡོམས་པས་ཀྱི། འདས་པའི་བདུན་ཕྲག་ནང་མི་205འདུག་ཟེར་ནས་ད་ནད་གཞི་ཕོག་པ་དང་། འདི་ནད་གཞི་འབྲེལ་གཏུག་རྩད་གཅོད་བརྒྱུད་ནས་ཨ་ནི་ཟུར་ཁང་ལ་བཞུགས་བསྡད་པའི་གྲངས་ཐོ་འདུག་ཆགས་བསྡད་ཀྱི་འདུག་ད་འདི་ཡིན་པ་ནས་གཙོ་བོ་ད་ལྟ་2021ནང་ལ། 2021གི་སྤྱི་ཟླ་5པའི་ནང་ལ་ད་ཅིག་རྒྱ་གར་ནང་ནད་རླབས་གཉིས་པའི་ཁྲོད་ནས་མི་མང་པོ་ཅིག་ནད་གཞི་ཕོག་པ་དང་། འོ་དེ་འདྲའི་གི་འབྲེལ་བ་བྱུང་བ་ལ་བརྟེན་ནས་ཀྱི་ད་སྤྱི་ཟླ་5པའི་ནང་ལ་མི་1695ར་ཚད་དང་མ་བཟུང་ནས་ད་ལྟ་2021ནང་ཚད་མཐོ་ཤོས་དེ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་སྤྱི་ཟླ་8པའི་ནང་ལ་མི་1630ཞེས་གང་ལྟར་འདས་པའི་གི་ཟླ་བ་དེ་ཚོའི་ནང་ལོགས་ནས་ད་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་གི་ཚད་མཐོ་ཤོས་འདུག་རེད་ཤག་ད་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་མི་205ལ་དུས་ག་ནས་ང་རང་ཚོ་བཙན་བྱོལ་བོད་མིའི་གི་ད་སྤྱི་ཚོགས་ནང་ལོགས་ལ་ནད་གཞི་འདི་ཕོག་མཁན་གྲངས་ཀ་དེ་ཇེ་ཉུང་དུ་ཕྱིན། ཨ་ནི་གནས་སྟངས་ཚོ་བཟང་དུ་ཕྱིན་བྱས། ཨ་ནི་ད་ལྟ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གྲངས་ཀ་དེ་ད་རིང་ད་ཉུང་ཤོས་འདྲ་བོ་ཅིག་ད་ལྟ་འདུག་ཆགས་བསྡད་ཀྱི་འདུག་ནས་ད་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་འདི་ད་བར་དུ་ལ་བགོ་འགྲེམས་ཟིན་པའི་གི་གྲངས་ཐོ་འདི་52974། འདི་ནང་ལོགས་ནས་ད་མང་ཆེ་བ་འདི་ཟུར་བཀག་ལ་བཞུགས་བསྡད་པའི་མི་ལ་འདུག་ཟིན་བགོ་འགྲེམས་བྱས་པ་འདི་19000ལྷག་ཆགས་འདུག་དེ་ནས་ད་ལོ་17མན་གྱི་བྱིས་པ་14000ལྷག་ཆགས་འདུག་དེ་ནས་ད་ལོ་ན་65ཡན་གྱི་ད་ལྟ་ལོ་ན་བགྲེས་པ་རྣམས་ལ་བགོ་འགྲེམས་ཞུས་པ་དེ་མི་9816ཞེས་གང་ལྟར་བསྡོམས་པས་ཀྱི་ད་བར་དུ་ལ་52974་འོ་དུ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་ད་ལྟ་འདས་པའི་བདུན་ཕྲག་ནང་ལོགས་ལ་དམིགས་བསལ་ནད་གཞི་ཕོག་པའི་མི་གཅིག་ལ་འདུག་ཟེར་ནས་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་དེ་རིང་བདུན་ཕྲག་འདིའི་ནང་ལ་རྩ་བའི་ད་ལྟ་ཨ་རི་ཁུལ་གྱི་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་འདུག་དྲ་རྒྱ་ཐོག་ནས་གདན་ཞུ་བྱས་པའི་ཐོག་ནས་ཨ་ནི་ད་ལྟ་ཀོ་བིད་19ལ་ནི་རེད། ད་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པའི་མི་ཁ་ཤས་ལ་ད་དུང་ཡིན་པ་ཡིན་ནའི་སེམས་ནང་དངངས་སྐྲག་རེད། གཉིད་མ་ཁུག་ཡ་རེད། སྙིང་གཡུག་པ་དེ་འདྲ་རེད། དེ་འདྲའི་གི་ད་ལྟ་ཨ་ནི་ཀོ་བིད་ན་ཚ་བའི་རྗེས་ཀྱི་ད་དུང་སེམས་ཁམས་ལ་དཀའ་ངལ་ཡོད་པ་དེ་འདྲའི་ད་དུང་སྤྱི་ཚོགས་ནང་ལ་མི་ཉུང་བ་ཞིག་དང་དམིགས་བསལ་གྱི་ད་ལྟ་མདུན་ལ་ཞབས་ཞུ་གནང་མཁན་འཕྲོད་བསྟེན་འཕྲོད་ལས་པ་དེ་ཚོའི་ནང་ལོགས་ལས་དེ་འདྲའི་ཐོག་ལ་དཀའ་ངལ་ཡོད་པ་དེ་འདྲའི་ལ་ད་ལྟ་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་ཐོག་ནས་ད་ལྟ་དྲ་རྒྱའི་ཐོག་ནས་བགྲོ་གླེང་དང་ཕར་ཚུར་ཨ་ནི་སོ་སོའི་གི་བསམ་ཚུལ་སྤེལ་རེས་དེ་ནང་བཞིན་གྱི་ཕར་ཚུར་ལམ་སྟོན་གནང་ཡ་དང་འདུག་ཟེར་ནས་ཅིག་བྱུང་ཤག་ད་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་ད་ལྟ་རྒྱ་གར་ནང་གི་གནས་སྟངས་དེ་ཞུས་པ་ཡིན་ན་ད་བར་དུ་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་དང་གཉིས་པ་གཉིས་ཀ་ཐོབ་ཟིན་པའི་མི་གྲངས་དེ་44534། ཐུན་གཅིག་ཐོབ་པ་མི་གྲངས་དེ་6772བྱས་ནས་ད་ལྟ་རྒྱ་གར་ནང་གི་ལོ་ན་18ཡན་གྱི་མི་འབོར་བརྒྱ་ཆ་ལ་གཞིགས་པའི་གི་བརྒྱ་ཆ་94.7་འདུག་ཟེར་ནས་ད་རྒྱ་གར་ནང་གི་སྔོན་འགོག་སྨན་ཁབ་ཐོབ་པའི་གྲངས་ཐོ་དང་བརྒྱ་ཆ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ཡང་ད་བལ་ཡུལ་ནང་གི་གནས་སྟངས་དེ་ད་ལྟ་སྔོན་འགོག་སྨན་ཁབ་ཆ་ཚང་ཐོབ་པ་དེ་མི་6980་དང་ཐུན་དང་པོ་ཐུན་གཅིག་ཐོབ་པ་དེ་མི་གྲངས་48་བྱས་བརྒྱ་ཆ་བགོས་པ་ཡིན་ན་བརྒྱ་ཆ་86.3། འདི་ད་ལྟ་ང་རང་ཚོ་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མི་རྣམས་ལ་ད་ལྟ་སྔོན་འགོག་སྨན་ཁབ་ཐོབ་པའི་གི་གྲངས་ཐོ་དང་ཨ་ནི་བརྒྱ་ཆའི་གནས་སྟངས་འདི་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་ཡང་ད་བརྟག་དཔྱད་དང་འབྲེལ་བ་འདི་རྩ་བའི་ད་ལྟ་རྒྱ་གར་ནང་ལ་ས་གནས་གྲངས་14་དང་བལ་ཡུལ་ནང་གི་ས་གནས་གྲངས་གཅིག་བྱས་བསྡོམས་པས་ཀྱི་འདས་པའི་བདུན་ཕྲག་ནང་ལ་མི་461་ལ་ཏོག་དབྱིབས་གཉན་རིམས་19་ནད་གཞི་དེ་ཕོག་ཡོད་མེད་བརྟག་དཔྱད་བྱས་པའི་གྲངས་ཐོ་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་འདུག་ཨ་ནི་དེ་ནས་ད་ལྟ་ད་དབུས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་ས་གནས་ལ་རེད། དེ་བཞིན་གྱི་དེ་ནས་མ་བཀོད་ཁྱབ་དང་ལམ་སྟོན་གནང་དགོས་ཡ་དང་ཨ་ནི་དུས་ནས་དུས་སུ་མི་སྒེར་ས་གནས་ཀྱི་མི་མང་གི་འཕྲོད་བསྟེན་ བདེ་འཇགས་རེད། དམིགས་བསལ་གྱི་ད་བརྟག་དཔྱད་བྱེད་ཡ་དང་ནད་གཞི་ཕོག་པ་དེ་ཚོ་ཟུར་བཀག་བྱེད་ཡ་དང་དེ་ཚོའི་ཐོག་ལ་མུ་མཐུད་ནས་ཨ་ནི་ད་ལྟ་ལམ་སྟོན་དང་དེ་གའི་དེ་ཆ་ཚང་འགྲོ་བཞིན་པ་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་དོན་ཚན་གཉིས་པ་དེ་ད་ལྟ་འདས་པའི་བདུན་ཕྲག་གཅིག་ནང་ལ་ཨ་ནི་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ད་རིང་བདུན་ཕྲག་ནང་ལ་རྒྱ་གར་གཅིག་པུ་རེད་ཤག་རྒྱ་གར་ནང་ལ་མི་གྲངས་33་འདུག་བྱས་ནས་ནད་གཞི་གསར་པ་ཕོག་པའི་གྲངས་ཐོ་འདུག་འབྱོར་འདུག་དེ་ནས་ད་ལྟ་དེའི་ནང་ལོགས་ནས་སྐྱེས་པ་གྲངས་25དང་བུད་མེད་གྲངས་བརྒྱད། ཨ་ནི་དགུང་ན་མཐོ་ཤོས་དེ་ལོ་86དང་ཆུང་ཤོས་དེ་བྱིས་པ་ལོ་2བྱས་པ་འདུག་རེད་ཤག་ཨ་ནི་དེ་ནས་ད་རིང་བདུན་ཕྲག་འདི་ནང་ལ་དམིགས་བསལ་ད་ལྟ་འདས་གྲོངས་སོང་བ་དེ་འདྲའི་གྲངས་ཐོ་གཅིག་ཀྱང་འབྱོར་མ་སོང་། ཨ་ནི་ད་ཁྱོན་བསྡོམས་པས་ཀྱི་ད་རྒྱ་གར་དང་བལ་ཡུལ་ནང་ལ་ད་བར་དུ་ནད་གཞི་ཕོག་པ་གཏན་འཁེལ་བྱུང་བ་དང་གྲངས་ཐོ་འབྱོར་བ་དེ་6769། དྲག་སྐྱེད་སོང་བ་དེ་6579དང་། ཨ་ནི་ད་བར་དུ་འདས་གྲོངས་སོང་བ་མི་གྲངས་155། ད་ལྟའི་ཆ་ལ་ད་ནད་མནར་བཞིན་པ་ active cases དེ་མི་གྲངས་35་འདུག་ཆགས་བསྡད་ཀྱི་འདུག་ད་དེ་གཞིས་ཆགས་འདྲ་ཞུས་པ་ཡིན་ན་ད་ལྟ་སྦེལ་ཀོབ་ལུགས་བསམ་བདེ་སླར་ཁུལ་ལ་མི་ཁ་ཤས་ཅིག་འདུག་དེ་ནས་ཅོན་ཏ་ར། རྡ་རམ་ས་ལ། ཨ་ནི་ལ་དྭགས་ཁུལ་མེའོ་བཅས་མོན་གྷོ། རཱཇ་པུར། འོ་དེ་གའི་དེ་ནང་ལོགས་ལ་སྤྱིར་བཏང་ད་ལྟའི་ཆ་ལ་ནད་གཞི་ཕོག་པའི་གྲངས་ཀ་ཡོད་པ་དེ་གཞིས་ཆགས་དེ་དེ་གའི་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་དོན་ཚན་གསུམ་པ་དེ་སྤྱིར་བཏང་མི་མང་ལ་ལམ་སྟོན་ཐུགས་སྣང་ལམ་སྟོན་ཞིག་འདི་ནས་མར་ཞུ་བསྡད་ཡ་དེ་ད་འཛམ་གླིང་རྒྱལ་སྤྱིའི་ཁྱོན་ཡོངས་ལ་ད་རྒྱལ་ཁབ་དང་རྒྱལ་ཕྲན་བསྡོམས་པས་ཀྱི་196ནང་ལོགས་ལ་ད་འདས་པའི་ལོ་གཅིག་དང་ཕྱེད་ཀ་ད་ལོ་གཉིས་མན་ཙམ་རིང་ག་ལ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཁྱབ་གདལ་ཕྱིན་བྱས། ཨ་ནི་ད་ལྟ་ནད་གཞི་ཁོ་རང་ཕོག་པ་གཏན་འཁེལ་བྱུང་བ་དེ་མི་ས་ཡ་247་འདུག་རེད་ཤག་དེ་ནས་ད་ལྟ་རྒྱ་གར་ནང་གི་གནས་སྟངས་དེ་ཞུས་པ་ཡིན་ན། འདས་པའི་ཆུ་ཚོད་24ནང་ལོགས་ལ་མི་12885ནད་གཞི་གསར་པ་ཕོག་པའི་གྲངས་ཐོ་ད་ལྟ་དེ་གཞུང་འབྲེལ་གྱི་དྲ་རྒྱ་ནང་གསལ་བ་དེ་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་རྒྱ་གར་ནང་ལ་འདས་པའི་བདུན་ཕྲག་གཅིག་གཉིས་ནང་ལོགས་ནས་ད་ལྟ་རྒྱ་གར་ནང་ལ་དམིགས་བསལ་གྱི་ཆོས་ཕྱོགས་ཀྱི་དུས་ཆེན་དང་དེ་འདྲའི་མང་པོ་ཅིག་འཁེལ་ཡོང་དུས་ཀ་ནས་ད་ལྟ་ཡིན་པ་ཡིན་ནའི་སྤྱིར་བཏང་གནས་སྟངས་སྡུག་ག་ད་མར་དུ་དེ་ཡིན་ནའི་གི་ད་དུང་མངའ་སྡེ་ཁ་ཤས་ཤིག་ནང་ལ་དཔེར་ན་ཀེ་ར་ལ་རེད། མ་ཧཱ་རཱཤ་ཏྲ་རེད། ཝེསྟ་བེང་གཱལ་རེད། ཏ་མིལ་ནཱ་ཌུ། ཨ་ནི་དེ་ནས་མི་ཛོ་རམ་བྱས། དེ་ཚོའི་ནང་ལོགས་ལ་ད་དུང་ནད་གཞི་ཕོག་མཁན་གྲངས་ཀ་མང་རུ་མང་པོ་ཡོད་པའི་གནས་སྟངས་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། ཨ་ནི་ད་ལྟའི་ད་རིང་གི་བདུན་ཕྲག་ཟེར་ནའི་རེད། ཁ་སང་2021སྤྱི་ཟླ་11གི་ཚེས་3ཉིན་མོ་དེ་ལ་རྩ་བའི་རྒྱ་གར་ནང་ལ་ད་ལྟ་ཀོ་བེག་སིན་གྱི་སྔོན་འགོག་སྨན་ཁབ་དེ་རྩ་བའི་རྒྱ་གར་ནང་ལ་ད་བརྒྱབ་ནས་ད་ལྟ་མི་མང་པོ་ཅིག་ལ་འདུག་སེ་ནས་བརྒྱབ་ཡོད་རེད། དེ་ནང་བཞིན་གྱི་ད་རྒྱལ་སྤྱིའི་རིམ་པའི་ཐོག་ནས་ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཆོག་མཆན་བཀའ་འཁྲོལ་དེ་ད་ཐོབ་མེད་དུས་ཀ་ནས་ཁ་ཉིན་ཕྱི་ཚེས་3ཉིན་མ་དེ་ལ་ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་རེད། ཨ་ནི་WHOགིས་ད་ལྟ་རྒྱ་གར་ནས་སྨན་ཁབ་བཟོ་སྐྲུན་བྱས་པ་ཀོ་བེག་སིན་འདི་ལ་དམིགས་བསལ་གྱི་ད་ཛ་དྲག་གི་ཐོག་ནས་བེད་སྤྱོད་བྱེད་ཆོག་ཡག་གི་ཨ་ནི་བཀའ་འཁྲོལ་དང་མ་སོགས་ནས་ཆོག་མཆན་འདུག་ཐོབ་པའི་གནས་སྟངས་འདུག་ཆགས་བསྡད་འདུག་དེ་གཅིག་ཞུ་ཡས་ཡིན། ཨ་ནི་ད་ད་རིང་དམིགས་བསལ་ད་ལམ་སྟོན་འདི་ནས་མར་ང་ཚོ་ད་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ནང་ལོགས་ལ་སྤྱིར་བཏང་ནས་ཀོ་བིད་19དང་འབྲེལ་བ་ཐོག་ནས་དེ་ནས་མར་ད་ཁ་རས་གྱོན་དགོས་ཡ། རྒྱང་ཐག་འཇོག་དགོས་ཡ། དེ་ནང་བཞིན་གྱི་ད་འདུ་འཛོམས་བྱེད་ས་དེ་ཚོ་མ་ཕེབས་ཡ་དེ་ཚོ་ཅིག་ང་ཚོ་ད་མུ་མཐུད་ནས་འདུག་སེ་ནས་ཞུ་བསྡད་ཀྱི་ཡོད་རེད། ད་དུང་ཡིན་པ་ཡིན་ནའི་ནད་ཡམས་འདི་རྩ་མེད་དུ་སོང་མེད་དུས་ཀ་ནས་ད་སོ་སོའི་ངོས་ནས་རང་དང་ཨ་ནི་ཁྱིམ་ཚང་ཨ་ནི་དེ་ནས་སྤྱི་ཚོགས་ཚང་མའི་གི་འཕྲོད་བསྟེན་དང་བདེ་འཇགས་ལ་འགན་འཁུར་ཐུབ་པའི་ཐོག་ནས་ད་དུང་ཡིན་ནའི་མུ་མཐུད་ནས་ཨ་ནི་ཅིག་སྔོན་འགོག་གི་ཐབས་ལམ་དེ་ཚོ་བསྟེན་ཡག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་དེ་ནས་མར་རྩ་བའི་ད་ལྟ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཀྱི་ཨ་ནི་ང་ཚོ་ཅིག་རྒྱུན་དུ་ད་གཟུགས་པོ་བདེ་ཐང་ལབ་ནའི་རེད། ཐ་མལ་ནད་མེད་ཟེར་ནའི་རེད། ད་ནད་མེད་བདེ་ཐང་དེ་ཚོ་གནས་ཡག་ལ་ཐབས་ལམ་འདྲ་བོ་ག་རེ་ག་རེ་ཡོད་མེད་དེ་ཚོ་ཅིག་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། རྩ་བའི་ང་ཚོ་ད་ང་རང་ཚོ་འགྲོ་བ་མི་ཟེར་ནས་ད་ང་ཚོ་དེ་ཅིག་རིང་བའི་རྒྱུ་དེ་ད་ང་ཚོ་མ་རིག་པ་ལ་བཞག་བཞག་དགོས་ར། མ་རིག་པ་ལ་རྒྱུ་མ་རིག་པ་དེ་ཡོད་པ་ལ་བརྟེན་ནས་ཀྱི་ང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་ད་དེ་འདྲའི་གི་ཨ་ནི་ནད་ན་ཚ་ད་ལྟ་རླུང་མཁྲིས་བད་ཀན་ལ་སོགས་པ་དེ་ཚོ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་བྱུང་ཡས་ཀྱི་རྒྱུ་དེ་དང་མ་བྲལ་བར་དུ་ལ་ཨ་ནི་འབྲས་བུ་དེ་ཨ་ནི་ཡོང་ཡ་ཡིན་པ་རེད། ད་དེ་ཡིན་དུས་ཀ་ནས་ད་དེ་འདྲའི་གི་རྒྱུ་དེ་ཚོ་ལ་ཡ་ཨ་ནི་ཡང་སློང་བར་བྱེད་པའི་རྐྱེན་ལབ་ར། སློང་རྐྱེན་ཟེར་དུས་ཀ་ནས་ན་ཚ་ཅིག་ཡོང་ཡ་ལ་རྒྱུ་ཡོད་པ་དེ་ལ་ཨ་ནི་རྐྱེན་ག་རེ་འཕྲད་ནས་ན་ཚ་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་དེ་ནང་ལ་གཙོ་ཆེ་ཤོས་འདྲ་བོ་ཅིག་སློང་རྐྱེན་ ད་ཁག་གཉིས་འདྲ་བོ་ཅིག་བཤད་པ་ཡིན་ན། ད་ཉེས་པ་གསུམ་དང་ཚ་གྲང་གཉིས་དེ་གི་མ་མཐུན་པའི་གི་ད་ཟས་དང་སྤྱོད་ལམ་དེ་ཚོ་གལ་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཟས་དང་སྤྱོད་ལམ་ཡང་དག་པ་མ་བསྟེན་པ་ལ་བརྟེན་ནས་ཨ་ནི་ན་ཚ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནས་ཡག་པོ་ཅིག་བསྟེན་པ་ཡིན་ན་ཡང་ནད་གཞི་མང་པོ་ཅིག་སྔོན་འགོག་བྱེད་ཐུབ་ཡག་གི་གང་ལྟར་ང་ཚོ་གསོ་བ་རིག་པའི་ཐོག་ནས་ཀྱི་ཨ་ནི་ནད་མེད་ཐབས་མེད་ལ་གནས་ཡག་དེ་ཟས་དང་སྤྱོད་ལམ་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཟས་དང་སྤྱོད་ལམ་གྱི་ངོས་ནས་ཨ་ནི་ཡང་སྨན་བཅོས་དང་དེ་ཚོ་མ་བྱུང་བ་ཡིན་ན་ཨ་ནི་དེ་ནས་སྨན་བསྟེན་ཡག་རེད། ད་སྨན་གྱི་ཐོག་ནས་ད་དུང་དེ་ནད་བཅོས་ཐུབ་ཀྱི་མེད་ན་ཨ་ནི་ད་ལྟ་དཔྱད་ལབ་ར་ཕྱི་བཅོས་བྱེད་ཡག་དང་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད། དེ་ཚོ་རིམ་པ་གསོ་བ་རིག་པའི་གཞུང་ལས་ཟས་བཅོས་སྨན་དཔྱད་ཟེར་ནས་རིམ་པ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡང་ནད་སློང་ཡག་གི་རྐྱེན་དེ་རྩ་བའི་ད་ལྟ་དུས་དང་དབང་པོ་སྤྱོད་ལམ་ཟས་དང་སྨན་ཟེར་ནས་འདུག་བཤད་བསྡད་ཡོད་རེད། ད་ང་རང་ཚོ་རྒྱུན་དུ་ནས་ད་ཅི་ད་དབང་པོ་འདྲ་བོ་ཆ་བཞག་པ་ཡིན་ན། ད་དབང་པོ་མིག་ལ་ཆ་བཞག་པ་ཡིན་ན་ང་རང་ཚོ་གི་ད་སྨན་བླ་ལོགས་གསུམ་ལབ་དུས་སྨན་པ་ཟེར་དུས་ག་ནས་མིག་དཔེ་ཅི་ད་དབང་པོ་མིག་དེ་ལྟ་ཡག་གི་ད་ཁོ་རང་གི་བྱ་བ་དང་མ་སོང་དེ་ཡིན་དུས་ག་ནས་མིག་མ་ལྟ་བྱས་མིག་བཙུམ་ནས་བསྡད་པ། ད་གང་ལྟར་མིག་དེ་བེད་སྤྱོད་མ་བྱས་པ། དེ་ནང་བཞིན་གྱི་ད་ལྷག་པ་ཟེར་དུས་ག་ནས་ད་ཡང་མིག་དཔེ་ལྟ་དྲགས་ནས། ད་ཕྲུ་གུ་ཆུང་ཆུང་འདྲ་པོ་ཡིན་ན་བརྙན་འཕྲིན་རེད། ལག་ཐོགས་ཁ་པར་དང་དེ་ཚོ་ལ་དཔེ་ལྟ་དྲགས་ནས། དེ་ལ་ནི་ང་ཚོ་ལྷག་པ་ལབ་ར། ཨ་ནི་དེ་ནས་ལོག་པ་ཟེར་དུས་ག་ནས་ད་མིག་ལྟ་ཡ་དེ་རྩ་བའི་ད་ཉི་མའི་འོད་ཟེར་དང་ཟེར་ཆེན་པོ་དེ་ཚོ་ལ་ཨ་ནི་དངོས་གནས་བྱས་ན་ད་ལྟ་བ་ལོག་པ་འདྲ་བོ་རེད། དེ་ཚོ་ཡིན་པ་ནས་ཅིག་སྨན་བླ་ལོགས་གསུམ། ཨ་ནི་དེ་ནང་བཞིན་གྱི་ཟས་འདྲ་བོ་ཆ་བཞག་པ་ཡིན་ནའི་ཟས་དམན་པ་ལྷག་པ་ལོག་པ་ལབ་དུས་ག་ནས་ཟས་ཁྱོན་ནས་མ་བསྟེན་པ་དཔེ་ལྟོ་སྟོང་ལ་བསྡད་པ་སྨྱུང་གནས་ལ་བསྡད་པ་དེ་ཚོ་ད་དམན་པ་རེད། ལྷག་པ་ཟེར་དུས་ག་ནས་ད་ཟས་ཕོ་བའི་ནང་གི་སོ་སོའི་གི་འཇུ་སྟོབས་ལས་ལྷག་བྱས་ནས་གང་ལྟར་ཟས་ཅིག་སོ་སོའི་འཇུ་སྟོབས་ཀྱིས་མ་ཐུབ་པ་དེ་འདྲའི་ལ་བརྟེན་ནས་ཟས་མང་པོ་ཟས་དྲགས་པ། དེ་ནང་བཞིན་གྱི་ད་ཟས་ལོག་པ་ཟེར་དུས་ག་ནས་ང་རང་ཚོ་ད་དུས་ཚོད་མ་ཡིན་པའི་གི་ཟས་སྤྱིར་བཏང་ད་དུས་གསུམ་ཞལ་ལག་མཆོད་ཀྱི་ཡོད་ན་དུས་བཞི་ལྔ་དེ་ནས་ཡང་མཚན་མོའི་དཀྱིལ་ལ་འདུག་མཆོད་དེ་ཡང་གང་ལྟར་དུས་མིན་གྱི་ཟས་དང་གང་ལྟར་དེ་ཚོ་སྤྱོད་ལམ་དེ་ཚོ་ཡིན་པ་ཡིན་ན་ད་སྨན་བླ་ལོགས་གསུམ་དེ་འདྲའི་བསྟེན་པ་ཡིན་ན། ཨ་ནི་ང་རང་ཚོས་ད་ནད་མང་པོ་ཅིག་སྐྱེད་པར་བྱེད་པའི་གི་རྒྱུ་རྐྱེན་དང་མ་གསུམ་ནས་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་ཚད་དང་ལྡན་པ་འཚམས་པ་ཅིག་བསྟེན་པ་ཡིན་པ་ཡིན་ན་ང་རང་ཚོ་ད་ནད་མེད་བདེ་ཐང་ཟེར་ན་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཙོ་བོ་ད་དེ་ཚོ་ང་རང་ཚོ་རྒྱུན་དུ་ཅིག་ག་རེ་ད་ལྟ་ང་རང་ཚོ་ད་ལྟ་ནད་མེད་ཐ་མའི་ནད་མེད་ཀྱི་སྐབས་སུ་ད་བཅུད་ལེན་བསྟེན་དགོས་ཡ་དེ་འདྲ་ཡོད་རེད། རྒས་པ་གསོ་བ་བཅུད་ལེན་གྱི་ལེའུ་དེ་འདྲ་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ན་རྒྱུན་དུ་ཟུངས་ཁྲག་ཞན་པོ་དེ་འདྲ་རེད། དེ་ནང་བཞིན་གྱི་ད་སྟོབས་དང་དབང་པོ་ཆ་ཚང་འདྲེས་བྱས་ཉམས་པ། ཨ་ནི་དམིགས་བསལ་གྱི་རྒན་འཁོགས་དེ་ཚོ་ལ་ཡིན་པ་ཡིན་ན་ད་བཅུད་ལེན་ལ་སྔོན་འགྲོ་དང་དངོས་གཞི་མང་པོ་ཡོད་པ་ནང་ལོགས་ནས་ད་སྣུམ་འཆོས་བྱེད་ཡ་ལ་ཡ་དེ་ཚོ་ང་ཚོ་ད་དམིགས་བསལ་གྱི་ལོ་ན་བགྲེས་པ་རྒན་འཁོགས་དང་བྱིས་པ་དེ་ཚོ་རླུང་དང་བད་ཀན་གྱི་རང་བཞིན་དེ་ཚོ་ལ་ཨ་ནི་ཡང་ཅིག་དྲོད་བཅུད་བྱེད་ཡ་དང་སྣུམ་འཆོས་བྱེད་ཡ་ད་ལྟ་ང་ཚོ་མ་སཱཇ་ཨོ་ཡལ་མ་སཱཇ་ལབ་ར་དེ་ཚོ་བྱས་པ་ཡིན་ན་ཨ་ནི་ཡང་ཚེ་མི་ན་བ་རིང་དུ་ཚེ་རིང་དུ་གནས་ཡ་དེ་ཚོ་ལ་ཕན་ཐོགས་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་རྒྱུན་དུ་ད་སྔ་དགོང་རྩོལ་བཅག་བྱེད་ཡ་ལབ་ར་གཟུགས་པོ་བདེ་ཆེན་པ་མིན་པ་སྔ་དགོང་རྩོལ་བཅག་བྱེད་ཡ་དང་ལུས་ལ་འགུལ་སྐྱོད་དེ་ཚོ་བརྒྱབ་པ་ཡིན་ན་ཨ་ནི་ཁྲག་གི་འཁོར་རྒྱུག་དེ་ཚོ་ཡག་པོ་ཡོང་ཡ་རེད། དམིགས་བསལ་གྱི་ད་རྩ་དཀར་ལ་སོགས་པ་ན་ཚ་རེད། དྲེག་དང་གྲུམ་བུ་ལ་སོགས་པ་ཚིགས་ཀྱི་ན་ཚ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་རྩོལ་བཅག་དེ་ཚོ་གིས་ཨ་ནི་གཟུགས་པོ་ལ་ཕན་ཡག་པོ་ཅིག་ཕན་ཐོགས་ཀྱི་ཡོད་རེད། དེ་ནས་ད་ལྟ་གཉིད་དེ་ཚོ་དུས་ཐོག་ལ་ཁུག་ཡ་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཁྲུས་བརྒྱབ་པའི་གཟུགས་པོ་སྤྱིར་བཏང་ནས་ད་ཁྲུས་བརྒྱབ་པའི་དེ་ཚོ་དེའི་ནང་ལ་སྤྱོད་ལམ་ནང་ལོགས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྲུས་བརྒྱབ་པ་ལ་བརྟེན་ནས་རོ་རྩ་དང་དྲོད་སྟོབས་ཨ་ནི་གཟུགས་པོའི་གི་མདངས་སྐྱེ་ཡ་དང་དེ་གའི་ཆ་ཚང་ཅིག་ང་ཚོ་རྒྱུན་དུ་ནམ་རྒྱུན་ང་རང་ཚོ་བྱས་ད་ཁྲུས་བརྒྱབ་པའི་དེ་ཚོ་ཡ་ཅིག་གཙང་སྦྲ་འཕྲོད་བསྟེན་དང་བདེ་བའི་ཐོག་ནས་དེ་ཚོ་རེད། ཨ་ནི་ནང་བཞིན་ང་ཚོ་ད་ཆུ་གཟུགས་པོའི་ནང་ལ་ཆུ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཁ་ལག་འཇུ་བར་བྱེད་པ་རེད། དེ་ནང་བཞིན་གྱི་ཁྲག་གཙང་མ་ཆགས་ཡ་དང་དེ་ཚོ་ཅིག་ལ་ནི་ཆུ་ཉུང་མཐའ་ལ་ད་ལི་ཊར་2་འཐུང་དགོས་ཡ་དེ་ཚོ་ཅིག་གལ་ཆེན་པོ་རེད། དེ་ནས་ད་ལྟ་གསོ་བ་རིག་པའི་ཐོག་ནས་ད་ཤུགས་གཅོག་གསུམ་ཟེར་ལབ་ཀྱི་རེད། དེ་ནང་ན་གཙོ་བོ་འདྲ་བོ་ཅིག་གྲོད་ཁོག་ལྟོགས་པ་རེད། ཁ་སྐོམ་པ་རེད། དེ་ནང་བཞིན་གྱི་ད་མཚམས་རེ་ང་ཚོ་སྐྱུག་ལྡང་བྱེད་པ་དེ་འདྲས་རེད། དེ་ནས་ང་ཚོ་ཡང་གཡས་ལ་ནི་གཡས་སྟོང་རྒྱག་གི་འདུག་དེ་ཚོ་རེད། ཨ་ནི་སྦྲིད་པ་ལབ་དུས་ཧབ་དྲི་བརྒྱབ་པ། དེ་ནང་བཞིན་དབུགས་ཡར་བཏང་པ། ཨ་ནི་གཉིད་ཁུག་པ་དེ་ནང་བཞིན་གཟུགས་པོ་ནང་ལོགས་ནས་ད་ཁོ་རང་རང་བཞིན་གྱི་ད་ལུད་པ་དེ་འདྲ་ཐོན་གྱི་ཡོད་ན་ལུད་པ་ཐོན་པ། ཨ་ནི་མིག་ཆུ་ཡིན་ནའི་རེད། ཁ་ནང་གི་མཆིལ་མ་དེ་འདྲ་ཡིན་པ་ཡིན་ནའི་རེད། ཨ་ནི་བཤང་བ་ལབ་དུས་བཙོག་པ། མཆིན་ལབ་དུས་ག་ནས་ད་དུག་མཁྲིས་བྱས། དེ་ནས་གཅིན་པ་བྱས། ད་ནི་ཁུ་བ་ཁམས་དཀར་དམར་དེ་ཚོ་ཅིག་གཟུགས་པོའི་ནང་ལ་རང་བཞིན་གྱི་སོ་སོ་གཟུགས་པོའི་ནང་ལ་རང་བཞིན་གྱི་ཅིག་ཡོང་བསྡད་དུས་ག་ནས་དེ་ཚོ་བཀག་པ་ཡིན་པ་ཡིན་ན་ཡང་ཉེས་པ་མང་པོ་ཅིག་ན་ཚ་མང་པོ་ཅིག་སྐྱེ་ཡས་ཀྱི་རྐྱེན་འདྲ་བོ་བྱེད་དུས་ག་ནས་ཤུགས་གཅོག་གསུམ་ཟེར་དུས་དེ་ཚོ་བཀྲེས་སྐོམ་དང་སྐྱུག་དང་དེ་ཚོ་ཨ་ནི་བཀག་ཡ་མེད་པ་དེ་ང་རང་ཚོའི་སྤྱོད་ལམ་ནང་ལ་ཡང་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མིན་གྱི་ད་ འཇིག་རྟེན་མི་ཆོས་དང་དམ་པ་ལྷ་ཆོས་ཀྱི་སྤྱོད་ལམ་ལ་སོགས་པ་དེ་ཚོ་སེམས་ཞི་བདེ་བག་ཕེབས་དང་དེ་ཚོ་གནས་དགོས་ཡ་དེ་ཚོ་ང་རང་ཚོ་ད་དེང་སང་གི་བྲེལ་ཟིང་གི་དུས་ཚོད་འདི་ལ་སེམས་ཁམས་ཀྱི་ཐོག་ནས་འཕྲོད་བསྟེན་དང་སྤྱོད་ལམ་འཁྱེར་ཡ་དེ་ཚོ་གལ་ཆེན་པོ་ཡིན་པ་དེ་ཚོ་གཅིག་ཡང་ད་རིང་ད་ལྟ་དེ་ནས་མ་ཅིག་ཐུགས་སྣང་གནང་བའི་ཐོག་ནས་རྒྱུན་དུ་ཨ་ནི་ཐ་མལ་ནད་མེད་ནད་མེད་བདེ་ཐང་ལ་གནས་ཡ་དེ་ཚོའི་སྒང་ལ་ནི་ཐུགས་སྣང་འདུག་སེ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། འདིའི་རྗེས་ལ་ད་ལྟ་སྨན་པ་རྣམ་གྲོལ་བསྟན་འཛིན་རྣམ་གྲོལ་ལགས་ནས་དེ་ནས་མ་ཕྱི་ལུགས་ཀྱི་ཐོག་ནས་ལམ་སྟོན་གནང་ཡ་ཅིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཐོག་མར་ཞུ་ཡས་དེ་ལ་ད་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་ན་ཚ་ན་མཁན་གྱི་གྲངས་འབོར་དེ་ཨ་ནི་འདི་གཉིས་རྩིས་གཞི་ད་འཕར་ཆ་ཞེ་དྲག་གི་ཨ་ནི་ཕྱིན་མི་འདུག་འདས་པའི་ཆུ་ཚོད་24་གི་ནང་ལོགས་ལ་ན་ཚ་གསར་པ་ན་མཁན་གྱི་གྲངས་འབོར་དེ་19885་རེད་འདུག་ཨ་ནི་འདི་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ན་ཚ་ན་མཁན་ད་ཅིག་ཆ་སྙོམས་ཀྱི་གྲངས་འབོར་འདི་ཨ་ནི་13212་ཆགས་བསྡད་ཤག་འདི་ནི་མང་ཆེ་ད་ན་ཚ་གསར་པ་ན་མཁན་མི་མང་ཆེ་ཨ་ནི་རྒྱ་གར་གྱི་མངའ་སྡེ་ཀེ་ར་ལ་ནས་རེད་འདུག་ད་སྤྱིར་བཏང་དུ་རྒྱ་གར་ནང་ལོགས་ལ་གནས་སྟངས་འདི་ད་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ཨ་ནི་ཅིག་ནད་ཡམས་འདི་ད་ལྟའི་ཆ་ལ་གཙང་མ་འདི་ཆགས་ཡོད་མ་རེད། ཨ་ནི་ལུང་པ་ཁ་ཤས་ཀྱི་ནང་ལ་ད་དཔེར་ན་ཆ་བཞག་ན་ར་ཤི་ཡ་གི་ནང་ལོགས་ལ་ཨ་ནི་ཅིག་ད་ལྟའི་ཆ་ལ་ཨ་ནི་ཀོ་བིད་ན་ཚ་ན་མཁན་གྱི་གྲངས་འབོར་འདི་ཞེ་པོ་ཅིག་ཡར་འཕར་བྱས། ཨ་ནི་ན་ཚ་ཛ་དྲག་པོ་ན་བྱས། ཨ་ནི་མི་མང་པོ་ཅིག་ཨ་ནི་འདས་གྲོངས་སུ་ཕྱིན་བྱས་ནི་འདུག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་འདི་གི་རྒྱུ་མཚན་གཙོ་བོ་འདི་ཨ་ནི་ཅིག་ར་ཤི་ཡ་ལུང་པ་ཁོ་རང་གི་ད་འཕྲོད་བསྟེན་ལས་བྱེད་ཀྱིས་ག་རེ་རེད་འདུག་རེད་གསུང་གི་འདུག་ཞུ་བ་ར་བྱས་ན། ཅིག་ར་ཤི་ཡ་གི་ནང་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་སྔོན་ཁབ་དེ་ཨ་ནི་རྒྱབ་ཡ་ལ་ཐེ་ཚོམ་ཅིག་སྐྱེས་བྱས། ཨ་ནི་ཁབ་ཨ་ནི་བསྐྱོན་ཡོད་མ་རེད། ད་ཅིག་ད་ལྟའི་ཆ་ལ་ཨ་ནི་བརྒྱ་ཆ་ད་ར་ཤི་ཡ་གི་མི་འབོར་ད་བརྒྱ་ཆ་32་ཀྱིས་མ་གཏོགས་ཨ་ནི་སྔོན་ཁབ་དེ་ཨ་ནི་བརྒྱབ་མི་འདུག་དེའི་ཁྲོད་ཨ་ནི་དེ་སྔོན་ཁབ་ཨ་ནི་བརྒྱབ་མི་འདུག་འདི་འདྲ་དུས་ཙམ་པ་ལ་ཅིག་མི་མང་པོ་ཞེ་པོ་ཅིག་ཨ་ནི་སྔོན་ཁབ་འདི་བརྒྱབ་མེད་དུས་ཙམ་པ་ལ་ཨ་ནི་ན་ཚ་འདི་ཚོ་ཡིན་ནའི་གི་ལམ་སང་ཁྱབ་ཡ་དང་ཨ་ནི་ཅིག་ན་ཚ་ན་བ་ར་བྱས་ན་ཨ་ནི་ཅིག་ཛ་དྲག་པོ་ཆགས་བྱས་སྨན་ཁང་ལ་བསྙལ་བྱས་ཨ་ནི་ཅིག་འདས་གྲོངས་སུ་ཕྱིན་མཁན་ཡང་ཨ་ནི་མང་པོ་ཞིག་བྱུང་ཡོད་རེད། ད་འདི་འདྲ་ཡིན་ཙང་ཨ་ནི་ད་སྤྱིར་བཏང་བོད་པའི་ནང་ལོགས་ལ་ཨ་ནི་ཅིག་ན་ཚ་སྔོན་ཁབ་འདི་ཨ་ནི་མི་མང་ཆེ་གིས་ཨ་ནི་བསྐྱོན་ཡོད་རེད། ཨ་ནི་ཡིན་ནའི་ཡང་ད་ད་ལྟའི་གི་ཨ་ནི་མི་ཁ་ཤས་ཀྱིས་ད་གལ་སྲིད་བརྒྱབ་མེད་པ་ར་ཅིག་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་བརྒྱབ་དགོས་ཡ་འདི་འདི་ནས་ཧ་གོ་དོན་གསལ་ཞིག་རེད། ཨ་ནི་འདིའི་སྒང་ལ་ཨ་ནི་ཚང་མའི་ངོས་ནས་ཅིག་ཨ་ནི་སྔོན་འགོག་གི་ཨ་ནི་བྱེད་སྒོ་ད་འདི་ཚོ་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་རེད། ཕྱག་ཡང་སེ་ཡང་སེ་བསིལ་ཡ་ར་ཁ་རས་འདི་ཚོ་ཡིན་གཅིག་མིན་གཅིག་གྱོན་ཡ་དང་ཨ་ནི་རྒྱང་ཐག་བཞག་ཡ་དེ་ཨ་ནི་མི་འཛོམས་འཛོམས་ཆེན་པོ་དེ་འདྲའི་གང་ཐུབ་ཐུབ་ཅིག་མ་ཕེབས་ཡ་དང་། ཨ་ནི་ཁང་པ་ནང་ལོགས་ཡིན་ནའི་གི་རླུང་ཕར་ཡར་མར་འགྲོ་ཡ་འགྲོ་ས་ཡག་པོ་ཡོད་དེ་ལ་ཨ་ནི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཨ་ནི་གལ་སྲིད་སོ་སོ་ན་ཚ་དེ་ཨ་ནི་སྐྱོ་བ་ར་ཅིག་ཡིན་ནའི་གི་ན་བ་ར་ཅིག་ཡིན་ནའི་གི་ཅིག་ཨ་ནི་དངངས་སྐྲག་དེ་ཨ་ནི་མ་བྱེད་རོགས་གནང་ཞུ་ཡ་ཡིན། དེ་ནས་ཞུ་ཡ་གཉིས་པ་འདི་ལ་ད་སྤྱིར་བཏང་ཨ་ནི་ད་ལྟའི་དུས་ཚོད་འདི་ལ་ཨ་ནི་བོད་མི་མང་པོ་ཅིག་ད་རྒྱ་གར་གྱི་ཨ་ནི་ས་གནས་ཁག་མང་པོ་ཞིག་ལ་ཨ་ནི་དགུན་ཚོང་ཨ་ནི་རྒྱབ་ཀྱི་ཡོད་རེད། ཚོང་རྒྱབ་ཡ་འདི་ད་ཅིག་བོད་མི་མང་པོ་ཅིག་གི་ཨ་ནི་འཚོ་བ་འདི་ལ་ཨ་ནི་བརྟེན་གྱི་ཡོད་རེད། ད་འདི་འདྲའི་དུས་ཙམ་ལ་དགུན་ཚོང་རྒྱབ་ཡ་འདི་ལ་ཨ་ནི་ཅིག་མ་ཕེབས་ཀ་མེད་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་དུས་ཙམ་པ་ལ་ཅིག་ད་ཡིན་ན་ཡང་སོ་སོ་ཚོང་རྒྱག་སའི་གི་རྒྱབ་པའི་རིང་ལ་ཨ་ནི་སྔོན་འགོག་གི་ཨ་ནི་ཐོག་ལ་དམིགས་བསལ་གྱི་ད་ཅིག་གཟབ་གཟབ་དང་ཨ་ནི་དོ་སྣང་བྱེད་དགོས་ཡ་འདི་ཨ་ནི་སྔར་ལས་ཨ་ནི་གལ་ཆེ་ཆགས་བསྡད་ཀྱི་འདུག་ཨ་ནི་སོ་སོ་ངོས་ནས་ཅིག་ཁ་རས་འདི་ཚོ་ཡིན་ནའི་གི་ཨ་ནི་གཉིས་གྱོན་ཡ་དང་ཨ་ནི་ཅིག་ཁ་རས་ཡག་ག་N95་ལབ་ར་འདི་ཚོ་གྱོན་ཡ་བྱས། ཕྱག་འདི་ཚོ་ཡིན་ནའི་གི་ཡང་སེ་ཡང་སེ་བསིལ་ཡ་འདི་དང་ཨ་ནི་ཞལ་ལག་འདི་ཚོ་ཡིན་ནའི་དུས་ཚོད་ཏག་ཏག་མཆོད་ཡ་དང་བཅུད་དང་ལྡན་པ་མཆོད་ཡ་འདི་བྱས། ཨ་ནི་ཅིག་ཆུ་འདི་ཚོ་ཡིན་ནའི་གི་དུས་ཚོད་ཏག་ཏག་དང་ཨ་ནི་ཚད་གཞི་འདི་ཚོ་ཏག་ཏག་མཆོད་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་གལ་སྲིད་སོ་སོ་ནད་རྟགས་འདི་ཀོ་བིད་ཀྱི་ནད་རྟགས་འདི་ཚོ་ཨ་ནི་ཡོད་པ་ར་ཅིག་ན་ཨ་ནི་ལྷོད་ཡངས་མ་བཏང་ནི་ར་ཡ་མེད་མ་བཏང་ནི་ཨ་ནི་གང་མགྱོགས་མགྱོགས་ཅིག་ཨ་ནི་སོ་སོ་ཨ་ནི་ལམ་སང་སྨན་ཁང་ཕེབས་བྱས་བརྟག་དཔྱད་བྱས་འདི་བྱེད་རོགས་གནང་ཞུ་ཡིན། ཨ་ནི་མཐའ་མ་ཞུ་ཡས་དེ་ལ་ད་ད་ལྟ་ཀོ་བིད་ཀྱི་ད་19་ ནད་ཡམས་འདི་འགོ་བཙུགས་བྱས་ད་ལྟའི་ཆ་ལ་ད་ལོ་2་མ་ཟིན་ཙམ་ཆགས་འགྲོ་གི་རེད། འདི་དུས་ཚོད་འདིའི་ནང་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ད་ན་ཚ་འདི་ན་ཡོད་རེད། ཨ་ནི་ན་བྱས་དྲག་སྐྱེད་ཡང་བྱེད་མཁན་མང་པོ་བྱུང་ཡོད་རེད། འདུག་ཟེར་དུས་དང་ད་མི་མང་ཆེ་ཨ་ནི་སྤྱིར་བཏང་ན་ཚ་འདི་ན་བྱས་ཨ་ནི་ནད་རྟགས་འདི་ཚོ་བདུན་ཕྲག་གཉིས་ནས་བཞི་གི་བར་ལ་ཨ་ནི་འདུག་གཙང་མ་ཆགས་འགྲོ་གི་ཡོད་རེད། ཡིན་ནའི་གི་ད་ཁ་ཤས་ཀྱི་ནང་ལ་ཨ་ནི་ཅིག་ནད་རྟགས་འདི་མུ་མཐུད་ནས་ར་ཟླ་བ་1་ཟླ་བ་2་ཟླ་བ་3་ལྷག་དེ་འདྲའི་བསྡད་བསྡད་མཁན་དེ་འདྲ་ཡང་ཡོད་རེད། ཡང་ན་ཁ་ཤས་ཨ་ནི་ན་ཚ་དང་པོ་ན་དུས་ཙམ་པ་དྲག་བྱས་ཨ་ནི་དེའི་རྗེས་ལ་ལམ་སང་ཡང་ནད་རྟགས་གསར་པ་དེ་འདྲའི་སླེབས་བྱས་ཡང་དེ་འདྲའི་རྒྱུན་རིང་པོ་བསྡད་བསྡད་མཁན་དེ་འདྲའི་དཀའ་ངལ་འཕྲད་མཁན་དེ་འདྲ་ཡང་ཡོད་རེད། ད་དེ་ལ་ང་ཚོ་གི་ཨིན་སྐད་ནང་ཞུ་བ་རེད་བྱས་ན་ཨ་ནི་post covid syndrome ཡང་ན་ཨ་ནི་ཅིག་long covid ལབ་དེ་འདྲའི་གི་དེའི་ཐོག་ལ་དེ་མདོར་བསྡུས་ཅིག་ཞུ་དགོས་བསམ་སོང་། ད་སྤྱིར་བཏང་ད་ཚང་མས་མཁྱེན་གསལ་རེད། ཀོ་བིད་ན་ཚ་འདི་གི་ནད་འབུ་འདི་གི་གཙོ་བོ་གཙོ་བོ་འདི་གློ་བ་ལ་གནོད་ཀྱི་ཡོད་རེད། ཨ་ནི་ད་ཡིན་ནའི་གི་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་གློ་བ་གཅིག་པུ་མེད་པ་ཨ་ནི་ཀླད་པ་བྱས་ཨ་ནི་ཅིག་རྩ་དང་ཨ་ནི་མཁལ་མ་ཨ་ནི་བྱས་ཨ་ནི་སྙིང་དང་ཨ་ནི་ཅིག་ཕོ་བ་འདི་ཚོ་ལ་ཡང་ཨ་ནི་གནོད་ཀྱི་ཡོད་རེད། ཨ་ནི་ད་ཅིག་post covid syndrome ལབ་ད་ནད་རྟགས་འདི་ཚོ་རྒྱུན་རིང་པོ་ཨ་ནི་དེ་འདི་ད་ཅིག་ཉེན་ཁ་འདི་སུ་ལ་མང་བ་ཡོད་རེད་ཞུ་བ་རེད་བྱས་ན། ཅིག་ད་གལ་སྲིད་ཀོ་བིད་ན་ཅིག་མི་དགུང་ལོ་བགྲེས་པ་ཅིག་ལ་ལོ་ན་60་ཡན་འདབ་ཅིག་ལ་ཨ་ནི་ཀོ་བིད་ན་ཚ་ན་ཡོད་ན་ར་འདི་ད་ཡང་ན་ཅིག་ནམ་རྒྱུན་ཁོ་རང་མི་དེ་ཅིག་ཐ་མག་དང་ཆང་རག་འདི་མང་པོ་འཐུང་མཁན་འདྲ་བོ་བྱས་ན། དེ་བྱས་ཨ་ནི་ཅིག་སོ་སོ་སྤྱིར་བཏང་གི་ཨ་ནི་ཁྲག་ན་ཚ་ཡོད་བསྡད་མཁན་ད་དཔེར་ན་ཆ་བཞག་ན་ཁྲག་ཤེད་གཅིན་སྙི་དང་ཨ་ནི་སྙིང་གི་ན་ཚ་དང་གློ་བ་གི་སྔོན་ནས་ཁོ་རང་ན་ཚ་ཡོད་བསྡད་མཁན་དེ་ཚོ་རིགས་ལ་ཉེན་ཁ་ཆེ་ཡ་ཡོད་རེད། ད་ག་ནང་བཞིན་ཀོ་བིད་ན་དུས་ཙམ་པ་ལ་ཨ་ནི་ཅིག་ཛ་དྲག་པོ་ན་བྱས་ད་severe covid ལབ་ར་དེ་འདྲའི་ན་བྱས་ཨ་ནི་སྲོག་རླུང་དེ་ཞུ་མ་ཆགས་བྱས་ཨ་ནི་སྨན་ཁང་ལ་ཉལ་ICU དེ་འདྲ་ལ་ཉལ་དགོས་ཁེལ་སྲོག་རླུང་དེ་འདྲ་བཏང་དགོས་ཁེལ་རྒྱུ་དེ་ཚོ་རིགས་ལ་ཨ་ནི་དེ་འདྲའི་post covid syndrome རྒྱུན་རིང་པོ་ནད་རྟགས་དེ་དེ་གི་ཉེན་ཁ་ཤུགས་ཆེ་ཡོད་རེད། ད་ཅིག་ནད་རྟགས་ག་འདྲ་རུ་བརྗོད་རེད་ཞུ་བ་རེད་བྱས་ན་ཅིག་ད་ཟླ་བ་གཅིག་ལྷག་ཕྱིན་པ་རེད་བྱས་ནས་གི་ད་དུང་ཡང་མུ་མཐུད་ནས་ཅིག་གློ་སྐམ་པོ་ཅིག་རྒྱག་བསྡད་ཡ་དང་ཨ་ནི་ཡང་ན་བྲང་ཁོག་ཟུག་རྒྱག་ཡ་དང་ཅིག་དབུགས་བསགས་ཡ་དང་ཨ་ནི་ཅིག་ལུས་པ་གི་ནང་ལ་ཁྲག་བར་བར་ལ་ཐོན་བསྡད་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་མི་མང་པོ་ཅིག་ན་ཚ་ན་ཚར་བའི་རྗེས་ལ་གཟུགས་པོ་དེ་ནམ་རྒྱུན་ནང་བཞིན་མེད་པ་དེ་ཐང་ཞེ་པོ་ཅིག་ཆད་ར་fatigue ལབ་ར་དེ་འདྲས་དང་ཨ་ནི་ཅིག་དཀའ་ལས་ཁག་ཆུ་ཆུ་དེ་འདྲས་དང་ཨ་ནི་ཅིག་གཟུགས་པོ་ནང་ལོགས་ལ་ཨ་ནི་ག་ལབ་རེད་ཅིག་ཚང་མ་ན་བསྡད་མཁན་འདྲ་བོ་དང་དེ་ཨ་ནི་མགོ་དེ་ཚོ་ཡང་སེ་ཡང་སེ་ན་ཡ་དང་གཉིད་དེ་ཚོ་ཡག་པོ་མ་ཤོར་ཡ་གི་དཀའ་ངལ་འཕྲད་ཡ། ཨ་ནི་ཅིག་གཟུགས་པོ་དེ་ཚོ་ཨ་ནི་ཅིག་མགོ་ཡི་ཁེ་རོ་འདྲ་མགོ་ཡི་ཁེ་ཡ་གི་དཀའ་ངལ་འདྲ་བོ་འཕྲད་ཡ་དང་ཨ་ནི་ཅིག་སོ་སོ་ཨ་ནི་དོ་སྣང་འདྲ་བོ་བྱས་ནས་ད་concentration ལ་འདི་གི་ཨ་ནི་ཡག་པོ་སྤྲད་མ་ཐུབ་ཡ་ལས་ཀ་ཡིན་ནའི་རེད་ག་རེ་ཐོག་ནས་ནས་སྤྲད་མ་ཐུབ་ཡ་གི་དཀའ་ངལ་འཕྲད་མཁན་དེ་འདྲས་ཡོད་རེད། དེ་ནི་འདི་སྒང་ལ་ཨ་ནི་ཅིག་སོ་སོ་གི་ད་ནམ་རྒྱུན་དྲི་མ་དང་བྲོ་བ་ཡོད་ར་དེ་ཚོ་ཡང་ཨ་ནི་དུས་ཚོད་ད་ཟླ་བ་གཅིག་གཉིས་གསུམ་ལྷག་འགྲོ་ནས་ད་དུང་གི་ཏག་ཏག་ལས་ལ་འགོར་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་དེ་འདྲས་ཡོད་རེད། ཨ་ནི་ནི་ཅིག་སོ་སོ་ཨ་ནི་སྙིང་གི་ཁྲག་རྩ་འགག་ཡ་དང་ཨ་ནི་ཅིག་ཀླད་པ་གི་ཁྲག་རྩ་འགག་ཡ་ད་stroke ལབ་ར་གྲིབ་སྐྱོན་ཕོག་ད་དེ་འདྲས་རིགས་ད་ཨ་ནི་ཅིག་གློ་བ་གི་ཁྲག་རྩ་འདི་ཚོ་འགག་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་དེ་འདྲས་ཡང་ཡོད་རེད། ཨ་ནི་ཅིག་སྙིང་ལ་ཨ་ནི་ཆུ་འདི་ཚོ་འཁོར་ཡ་ཆུ་ལས་དེ་འདྲས་དང་ཨ་ནི་ཅིག་སྙིང་འདི་ཚོ་མགྱོགས་པོ་མགྱོགས་པོ་འཕར་ཡ་དེ་འདྲས་དང་ཨ་ནི་ཅིག་གྲོད་ཁོག་འདི་ཚོ་བཤལ་ཡ། ཨ་ནི་ཅིག་ཞི་མེད་རྒྱག་ཕོ་བ་སྐྱོ་བོ་ཆགས་ཡ་དེ་འདྲའི་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་རེད། ཁ་ཤས་ཀྱི་ནང་ལ་ཡང་ཅིག་མཁལ་མ་དེ་ཚོ་ཡང་ཨ་ནི་ལས་ཀ་ཡག་པོ་མ་བྱེད་བྱས་ཨ་ནི་ཁྲག་ཤེད་དེ་ཚོ་ཡར་འཕར་ཡ་དང་ཨ་ནི་ཅིག་ནམ་རྒྱུན་ཁྲག་ཤེད་མེད་ན་ཁྲག་ཤེད་རྩ་བ་སླེབས་ཡ་དེ་འདྲའི་གི་དཀའ་ངལ་འཕྲད་མཁན་དེ་འདྲ་ཡང་ཡོད་རེད། ཨ་ནི་ད་སྤྱིར་བཏང་ང་ཚོ་གི་ཨ་ནི་ད་དེ་འདྲའི་རིགས་ཀྱི་དཀའ་ངལ་གལ་སྲིད་ད་སོ་སོ་འཕྲད་ཀྱི་ཡོད་ནའི་རེད་ཡ་སོ་སོ་ནང་མི་ནང་ལ་ཀོ་བིད་ན་མཁན་ལོ་དགུང་ལོ་བགྲེས་པ་དེ་ཚོ་ལ་འདི་དཀའ་ངལ་འཕྲད་ཀྱི་འགྲོ་ཡོད་ན། ཨ་ནི་ཁོ་རང་ཚོ་ལ་ཨ་ནི་ཅིག་ལྷོད་ཡངས་མ་བཏང་བ་བྱས་ནས་ཨ་ནི་དུས་ཚོད་དུས་ཚོད་ལ་སྨན་ཁང་ལ་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་འདྲའི་གི་རིགས་ཀྱི་ད་post covid complication ལས་དེ་འདྲའི་མ་ཡོང་བའི་ཆེད་དུ་ལ་ཨ་ནི་གལ་སྲིད་སོ་སོ་ཀོ་བིད་ཅིག་ན་ཚར་བ་རེད་བྱས་ན། དེའི་རྗེས་ལ་ཨ་ནི་ཅིག་སྔོན་འགོག་ཐོག་ནས་ཅིག་སོ་སོ་ངོས་ཀྱི་སོ་སོ་གི་ནི་ད་ཅིག་འཕྲོད་བསྟེན་ལ་ཨ་ནི་ཐོག་ལ་ཨ་ནི་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཅིག་ཞལ་ལག་འདི་ཚོ་དུས་ཚོད་ཏག་ཏག་བཅུད་དང་ལྡན་པ་མཆོད་ཡ་ར། ཨ་ནི་འདི་ནང་ལོགས་ལ་ཅིག་ཞག་རྩི་རིགས་དང་ཚྭ་རིགས་འདི་ཚོ་ཉུང་རུ་མཆོད་ཡ་དང་། ཨ་ནི་ཅིག་ཁ་ལག་ནང་ལོགས་ལ་པྲོ་ཊིན་འདི་ཚོ་གི་ཨ་ནི་ཅིག་མང་ཉུང་འདི་ཚོ་ཏག་ཏག་མཆོད་ཡ་ར། ཨ་ནི་ཅིག་ཤིང་ཏོག་རིགས་འདི་མང་བ་མཆོད་ཡ་དང་། ཨ་ནི་ཁ་ལག་ནང་ལོགས་ཅིག་ནམ་རྒྱུན་ཡིན་ན་ཨ་ནི་དུས་ཚོད་དུས་གསུམ་འདི་མང་པོ་ཞེ་པོ་ཅིག་མ་ཟ་ཡ་བྱས། ཁ་ལག་ཉུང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 ་བྱས་ནས་ཨ་ནི་ཆུ་ཚོད་5་6་གི་བར་ལ་ཡང་སེ་ཡང་སེ་མཆོད་ན་ཡག་པོ་ཡོད་རེད། འདི་དང་ཨ་ནི་ཆུ་འདི་ཚོ་ཡིན་ནའི་གི་ཉུང་ཐབས་ལ་ཉི་མ་གཅིག་ལ་ལི་ཊར་2-3་འདི་ཚོ་ཏག་ཏག་མཆོད་ཡ་ར། དེ་བྱས་ཨ་ནི་འདི་ནི་ཅིག་སོ་སོ་གཉིད་འདི་ཚོ་ཡིན་ནའི་དུས་ཚོད་ཏག་ཏག་ཁུག་ཡ་ དང་ཨ་ནི་ཅིག་སོ་སོ་ནང་མི་དང་སྤུན་ཀྱག་དེ་ཚོ་མཉམ་པོ་འབྲེལ་བ་ཡག་པོ་བཞག་སོ་སོ་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་བསྡད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་སོ་སོ་ཅིག་ན་ཚ་ནམ་རྒྱུན་གྱི་ཁྲག་ཤེད་ཅིག་ནི་ན་ཚ་ན་གི་ཡོད་ན་ཨ་ནི་དུས་ཚོད་དུས་ཚོད་ལ་ཏག་ཏག་ཨ་ནི་བརྟག་དཔྱད་བྱེད་ག་ཕེབས་བྱས་སྨན་དེ་ཚོ་ཡིན་ནའི་ཏག་ཏག་མཆོད་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་དང་ཨ་ནི་ཅིག་སོ་སོ་ངོས་ནས་སོ་སོ་གི་ད་རིང་ཐུང་ལ་དཔག་པའི་ལྗིད་ཚད་ཡོད་ར། དེ་ཡང་ཨ་ནི་ཅིག་ཏག་ཏག་ཅིག་ཨ་ནི་བཞག་དགོས་དེ་དཔེ་གལ་ཆེན་པོ། དེ་ཐོག་ལ་ཨ་ནི་སོ་སོ་ངོས་ནས་ཅིག་ལུས་རྩལ་དེ་ཚོ་དུས་ཚོད་ཏག་ཏག་རྩེ་དགོས་ཡིན་ནའི་རེད། ཨ་ནི་ཝོག་ལ་ཕེབས་དགོས་ཡིན་ནའི་རེད། དེ་ཚོ་ཚང་མ་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་ཐ་མག་དང་ཆང་རག་རིགས་མཆོད་ཀྱི་ཡོད་ན་གང་ཐུབ་ཐུབ་ཅིག་ཨ་ནི་ཉུང་རུ་བཏང་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་།